ཚོ་བཙན་བྱོལ་བོད་མི་ཡོངས་ཀྱི་རྩ་བའི་གི་ཧ་གོ་དགོས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་ཚོ་བོད་ནང་ལ་དགྲ་བོ་རྒྱ་དམར་གྱིས་བཙན་འཛུལ་བྱས་ནས་དེ་གི་དྲག་གནོན་གྱི་འོག་ལ་ང་ཚོ་སྡོད་མ་ཐུབ་པར་རང་གི་སྲོག་མགོ་བསྐྱབས་པའི་ཆེད་དུ་རྒྱ་གར་བཙན་བྱོལ་ལུང་པ་ལ་བྲོས་ནས་སླེབས་བསྡད་པ་ཆགས་ཡོད་རེད། འདི་གཞི་རྩའི་ཧ་གོ་བའི་ཐོག་ནས་སོ་སོའི་སེམས་པ་ལ་བཞག་དགོས་པ་འདི་གལ་ཆེན་པོ་རེད། གཉིས་པ་དེ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་བ་དེ་དེ་གི་ངོ་བོ་ག་འདྲ་རེད། བཙུགས་དགོས་པའི་རྒྱུ་མཚན་ག་རེ་རེད། དམིགས་ཡུལ་ག་རེ་རེད། ང་ཚོ་བོད་རང་བཙན་ཡིན་པའི་སྐབས་ཀྱི་བོད་གཞུང་དེ་ཉིད་རྒྱ་གར་བཙན་བྱོལ་ལུང་པ་ལ་གནས་སྤོས་བྱས་པའི་གི་ངོ་བོ་དང་། ལྷག་པར་དུ་བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ཀྱི་མི་རིགས་མཚོན་པའི་གི་ཨ་ནི་ཁྲིམས་མཐུན་གྱི་སྒྲིག་འཛུགས་ཅིག་ལ་ཨ་ནི་བོད་མིའི་སྒྲིག་འཛུགས་དེ་ལ་མཚོན་གྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་བོད་གཞུང་འདི་བོད་གཞིས་བྱེས་གཉིས་མཚོན་པའི་གི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་གི་དགྲ་བོ་རྒྱ་དམར་གྱིས་བོད་རང་བཙན་བཙན་འཕྲོག་བྱས་པ་དང་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཏང་གི་ཡོད་ཙང་། བོད་མིའི་སྒྲིག་འཛུགས་འདི་མ་འོངས་པ་བོད་རང་དབང་སླར་གསོ་ཡོང་བའི་ཆེད་དུ་དང་། བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་བའི་ཆེད་དུ་བཙུགས་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་གི་དེ་འདྲའི་གི་བསམ་བློ་གཞི་རྩ་གི་ཐོག་ནས་འཐབ་རྩོད་པའི་གི་ངོ་བོའི་ཐོག་ནས་ང་ཚོ་གི་བསམ་བློ་བཏང་ནས་ཕྱག་ལས་གནང་ཐུབ་པ་ཡིན་ན་བོད་མི་རྣམ་པ་གཅིག་སྒྲིལ་ཡོང་གི་རེད། འདི་གཅིག་སྒྲིལ་ག་འདྲས་ཡོང་གི་རེད་ཟེར་བ་ཡིན་ན། ང་ཚོ་བོད་མིའི་འཐབ་རྩོད་པའི་གི་ངོ་བོ་ལ་བོད་རང་དབང་སླར་གསོ་ཡོང་བའི་གི་ང་ཚོ་གི་འཐབ་རྩོད་གཅིག་པ་རེད་ལ། བོད་མི་རིགས་ཡིན་པའི་ཆ་ནས་ང་ཚོ་བོད་མི་གཅིག་པ་རེད་ལ། བོད་གཞིས་བྱེས་གཉིས་ཀྱི་སྐྱིད་སྡུག་གཅིག་པ་ཆགས་བསྡད་ཡོད་རེད། དེ་མ་ཡིན་པར་ང་ཚོ་རྒྱལ་ཁབ་གཞན་དང་གི་དམངས་གཙོ་གི་འགྲོ་ལུགས་དང་འགྲན་བསྡུར་བྱས་ནས་ཆབ་སྲིད་པ་བྱས་པ་ཡིན་ན། སྤྱིར་བཏང་དམངས་གཙོ་ཞེས་པ་དེ་ལ་བསམ་ཚུལ་མ་འདྲ་བ་མང་པོ་ཡོང་གི་རེད་ལ། ཁ་གཏད་ཚོགས་པ་ཡང་མང་པོ་ཡོང་གི་རེད། འདི་དམངས་གཙོ་གི་ཁྱད་ཆོས་ཆགས་ཀྱི་ཡོད་རེད། གལ་སྲིད་ཚང་མ་བསམ་བློ་གཅིག་གྱུར་ཆགས་པ་ཡིན་ན་དམངས་གཙོ་ཡང་དག་པ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་གི་འཐབ་རྩོད་པའི་གི་ངོ་བོ་གི་ཐོག་ནས་འགྲོ་བ་ཡིན་ན། ང་ཚོ་བསམ་བློ་མི་མཐུན་པ་ཡོད་པ་ཡིན་ན་ཡང་། ང་ཚོ་གི་དམིགས་ཡུལ་འཐབ་རྩོད་རང་དབང་སླར་གསོ་ཡིན་པའི་གི་འཐབ་རྩོད་གཅིག་པ་ཡིན་པ་དང་། མི་རིགས་གཅིག་པ་ཡིན་པའི་ཆ་ནས་ང་ཚོ་གཅིག་སྒྲིལ་ཡོང་དགོས་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་ད་ལྟ་བོད་མི་རྣམ་པ་གཅིག་སྒྲིལ་བྱེད་དགོས་པའི་གལ་ཆེན་པོ་རེད་ལ། ད་ལྟ་ང་ཚོ་གཅིག་སྒྲིལ་ཆགས་བསྡད་ཡོད་རེད་བསམ་བསྡད་ཀྱི་ཡོད། དེ་འདྲ་དུས་ང་ཚོ་གི་གཅིག་སྒྲིལ་ཟེར་བ་དང་གཅིག་གྱུར་ཟེར་བ་གཉིས་དབྱེ་བ་དེ་ཕྱེ་དགོས་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཤག་དམིགས་བསལ་གྱིས་ང་ཚོ་ད་བོད་མི་མང་སྤྱི་འཐུས་ཟེར་བ་དེ་ནི་མ། ང་ཚོ་བཙན་བྱོལ་བོད་མི་ཙམ་གྱི་སྐུ་ཚབ་ཆགས་ཀྱི་ཡོད་མ་རེད། འདི་བོད་གཞིས་བྱེས་གཉིས་ཀྱིས་མཚོན་པའི་སྐུ་ཚབ་ཞིག་དང་། ལྷག་པར་དུ་དགྲ་བོ་རྒྱ་དམར་གྱི་བཙན་གནོན་ནང་ལ་གནས་བསྡད་པའི་གི་བོད་རིགས་སྤུན་ཟླ་རྣམ་པ་གི་མགྲིན་ཚབ་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གི་ད་ང་ཚོ་གི་དེ་འདྲའི་གཞི་རྩའི་གི་བསམ་བློ་གི་ཐོག་ནས་བསམ་བློ་རྒྱ་ཆེན་པོ་བཏང་ནས་ལས་དོན་རྒྱ་ཆེན་པོ་བསྒྲུབས་པ་ཡིན་ན། ཨ་ནི་ང་ཚོ་གི་མ་འོངས་པ་གྲུབ་འབྲས་ཡང་ཆེན་པོ་ཐོན་གྱི་རེད། དེ་མ་ཡིན་པ་ང་ཚོ་གི་བསམ་བློ་རྒྱ་ཆུང་རུ་ཆུང་རུ་བཏང་ནས་ལས་ཀ་རྒྱ་ཆུང་རུ་ཆུང་རུ་བྱས་ན། མ་འོངས་པ་ང་ཚོ་བོད་ཀྱི་རྩ་དོན་དེ་བརླག་ཡ་གི་ཉེན་ཁ་ཆེན་པོ་ཡོད་རེད་ཞུ་ཡ་ཡིན། དེ་ནས་དོན་ཚན་གཉིས་པ་དེ་ག་རེ་ཟེར་ན། བོད་མིའི་སྒྲིག་འཛུགས་སྲ་བརྟན་དེ་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་དེ་གལ་ཆེན་པོ་ག་ཞིག་ཆགས་ཡོད་ཟེར་ན། ང་ཚོ་བོད་གཞིས་བྱེས་གཉིས་ཀྱི་བོད་རིགས་ཡོངས་ཀྱི་ངོ་བོ་མཚོན་པའི་གི་སྒྲིག་འཛུགས་ཅིག་ཆགས་ཀྱི་ཡོད་རེད་ལ། བོད་དོན་འཐབ་རྩོད་ཀྱི་མཚོན་པའི་གི་ངོ་བོ་ཅིག་ཆགས་བསྡད་ཀྱི་ཡོད་ཙང་། སྒྲིག་འཛུགས་དེ་ཞེ་དྲག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་ང་ཚོ་བོད་ཀྱི་འཐབ་རྩོད་དེ་ཇི་སྲིད་བོད་མི་རིགས་གནས་ཀྱི་བར་དུ་འཐབ་རྩོད་དེ་གནས་ཀྱི་རེད། ད་ང་ཚོ་ད་ལན་ང་ཚོ་གི་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ག་འདྲས་བྱེད་དགོས་རེད་ཟེར་ན། གཙོ་ཆེ་ཤོས་གཅིག་དེ་ང་ཚོ་ག་རེ་ཟེར་ན། བོད་ནང་ལ་ཡོད་པའི་བོད་མི་རྣམ་པ་གིས་བོད་མིའི་སྒྲིག་འཛུགས་དེ་ལ་ཡིད་ཆེས་ཡོད་དགོས་པའི་དེ་ཐོག་མ་གཅིག་བྱས། གཉིས་པ་དེ་ལ་བཙན་བྱོལ་ནང་ཡོད་པའི་གི་བོད་མི་རྣམ་པ་གི་སེམས་ཤུགས་དང་གཅིག་སྒྲིལ་ལ་རག་ལས་བསྡད་ཀྱི་ཡོད་རེད། དེ་འདྲ་དུས་ང་ཚོ་སྤྱིར་བཏང་མི་ཟེར་བ་དེ་གི་ལས་དོན་ཆེན་པོ་ག་འདྲ་ཞིག་བསྒྲུབས་པ་ཡིན་ན་ཡང་། ཁོ་རང་ལ་འདི་བྱེད་ཡ་ལ་སྙིང་སྟོབས་དང་བློ་གཏོང་གི་བསམ་བློ་ཡོད་དགོས་པ་དེ་མེད་ན་མེད་ཐབས་ཆགས་དགོས་རེད། ད་ང་ཚོ་འདྲ་བོ་ཡིན་པ་ཡིན་ན། བོད་རང་དབང་སླར་གསོ་ཡོང་ཡ་གི་འཐབ་རྩོད་ཀྱི་ལས་དོན་ཆེན་པོ་ཅིག་སྒྲུབ་ཀྱི་ཡོད་དུས། ང་ཚོ་ལ་དུས་ཚོད་ཀྱི་བློས་གཏོང་བྱེད་ཡ་དང་། དེ་ནང་བཞིན་གྱི་རྒྱུ་གི་བློས་གཏོང་དང་། མི་གི་བློས་གཏོང་བྱེད་ཡ་གི་སྙིང་སྟོབས་འདི་མེད་ན་མེད་ཐབས་ཆགས་བསྡད་ཡོད་རེད། དེ་མ་ཡིན་པ་སོ་སོ་རང་རང་གི་འཚོ་བ་གཅིག་པུའི་ཆེད་དུ་གནས་བསྡད་པ་ཡིན་ན། ཁོ་བོད་མི་ཡིན་པའི་གི་ལས་འགན་ཞིག་སྒྲུབ་ཐུབ་ཀྱི་ཡོད་མ་རེད། དོན་ཚན་གཉིས་པ་དེ་ག་རེ་ཟེར་བ་ཟེར་ན། ང་ཚོ་གི་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ལ་དཔལ་འབྱོར་ལ་རག་ལས་བསྡད་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལས་འགུལ་ཡིན་ན་རེད། ཤེས་ཡོན་གྱི་ལས་འགུལ་ཡིན་པ་ཡིན་ན་རེད། འཕྲོད་བསྟེན་གྱི་ལས་འགུལ་ག་འདྲས་ཅིག་ལས་འགུལ་སྤེལ་བ་ཡིན་ནའི་ཁོ་དཔལ་འབྱོར་གྱི་རྒྱབ་རྟེན་དགོས་དེ་མེད་ན་མེད་ཐབས་ཆགས་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་གི་ད་ལྟ་གི་ང་ཚོ་སྐབས་སུ་བབ་པ་ད་དཔལ་འབྱོར་དེ་གཙོ་ཆེ་བ་དེ་རོགས་དངུལ་ལ་རག་ལས་བསྡད་ཡོད་རེད། ད་ད་ལྟ་ང་ཚོ་ཉེ་ཆར་ཚང་མས་ཀྱི་མིག་མཐོང་ལག་ཟིན་ཆགས་བསྡད་ཡོད་རེད། ཨ་རི་ནས་རོགས་དངུལ་འགག་བྱས་ནས་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་པ་རེད། ད་དུང་ཡིན་ན་ཡང་ང་ཚོ་རོགས་དངུལ་ཆ་ཚང་ཅིག་ཐོབ་ཡོད་མ་རེད་ལ། ད་ང་ཚོ་གི་འདི་གི་ལས་དོན་མང་པོ་ཅིག་འགག་ནས། ད་ད་ལྟ་ང་ཚོ་གི་གཞུང་གི་མ་དངུལ་ནས་བཏང་གི་ཡིན་ཟེར་དུས་སྐབས་སུ། མ་དངུལ་ཟེར་དེ་ཁོ་རིམ་པས་རིམ་པས་རྫོགས་འགྲོ་ཡ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ང་ཚོ་གི་བོད་གཞུང་འདི་སྲ་བརྟན་གནས་ཀྱི་ཆེད་དུ། ད་སྔ་མ་ང་ཚོ་ཚོང་གི་འདི་ལས་དོན་འདི་ང་ཚོ་གི་བསྐྱར་གསོ་བྱས་ནས། མ་འོངས་པ་ཚོང་གི་ཐོག་ནས་ང་ཚོ་གི་ཁེ་བཟང་དང་བོད་མིའི་སྒྲིག་འཛུགས་ཀྱི་ལོ་གཅིག་གི་འགྲོ་སོང་གཉིས་ཁ་ཐུག་པ་ཡིན་ན། ཁོ་བོད་མི་རང་ཁ་རང་གསོ་ཆགས་དགོས། རང་ཁ་རང་གསོ་ཆགས་པ་ཡིན་ན་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཆགས་དགོས། སྲ་བརྟན་ཆགས་ཐུབ་ན་བོད་ཀྱི་འཐབ་རྩོད་འདི་ཡུན་རིང་པོ་གནས་ཐུབ་པ་ལ་ང་ཚོ་ཕན་ཐོགས་ཀྱི་རེད། འདི་བཞིན་དུ་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོད་དགོས་འདི་གལ་ཆེན་པོ་ཞེ་དྲག་རེད་ཟེར་ལབ་ཡིན། གསུམ་པ་དེ་ལ་བོད་ཀྱི་སྐད་དང་རིག་གཞུང་སྲུང་སྐྱོབ་བྱས་ཏེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ག་རེ་ཟེར་ན། ང་ཚོའི་གི་བོད་ཀྱི་སྐད་ཡིག་འདི་བོད་མི་རིགས་ཀྱི་སྲོག་རྩ་ཆགས་ཀྱི་ཡོད་རེད་ལ། བོད་མི་རིགས་ཀྱི་ངོ་བོ་མཚོན་གྱི་ཡོད་རེད། བོད་ཀྱི་སྐད་ཡིག་འདི་ཉམས་སོང་ན་བོད་ཀྱི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཚང་མ་ཉམས་འགྲོ་གི་རེད་ལ། བོད་ཀྱི་མི་རིགས་ཀྱི་ངོ་བོ་བརླག་འགྲོ་གི་རེད། དེ་འདྲའི་དུས་སུ་གཞན་གྱི་ཕ་སྐད་བཤད་ན་བཟང་མོད་ཀྱི། རང་གི་ཕ་སྐད་བརྗོད་ན་ངོ་ཚ་ཡིན་ཟེར་གྱི་ཡོད་རེད། རང་གི་ཕ་སྐད་གཙང་མ་གཅིག་རྒྱབ་ཐུབ་ན་རང་གི་བོད་མི་ཡིན་པ་གི་ལས་འགན་སྒྲུབ་ཀྱི་ཡོད་རེད། རང་གི་ཕ་སྐད་གཙང་མ་གཅིག་རྒྱབ་མ་ཐུབ་ན་འདི་བོད་མི་ཡིན་པའི་ལས་འགན་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་དུས་ང་ཚོ་མི་རབས་གོང་མ་རྣམས་ཀྱིས་སྐུ་ལས་མང་པོ་བསྐྱོན་ནས་ཧ་ཅང་གི་ཕྱུག་པའི་གི་སྐད་དང་རིག་གཞུང་ཅིག་མི་རབས་ང་ཚོ་ལག་པ་ལ་རྩིས་སྤྲད་ཡོད་རེད། ད་ང་ཚོ་གི་མི་རབས་རྗེས་མ་ལ་རྩིས་སྤྲད་ང་ཚོ་གི་ལས་འགན་རེད་ལ། དེ་ང་ཚོ་ག་འདྲ་ཞིག་སྤྲད་ཀྱི་ཡིན་པས། དེ་འདྲའི་དུས་སྐབས་སུ་ང་ཚོ་བོད་རིགས་ཡིན་ཕྱིན་ཆད་ལོ་1་ནས་ལོ་100་བར་དུ་ཚང་མས་ཀྱི་འགན་འཁྲི་ཆགས་བསྡད་ཡོད་རེད། དེ་འདྲའི་དུས་ང་ཚོ་གི་སྐད་རིགས་སྲུང་སྐྱོབ་ག་འདྲས་བྱེད་ཀྱི་ཡིན་ཟེར་དུས་སྐབས་སུ་ཐོག་མ་དེ་ལ་ག་རེ་ཟེར་ན། སོ་སོ་སོ་ལ་མཛུབ་གུ་བཙུགས་ནས། གཙོ་བོ་དེ་ལ་སོ་སོ་གི་བསམ་བློ་བཏང་ཕྱོགས་ག་འདྲས་འདུག་སོ་སོ་གི་སྐད་ཆ་བཤད་དུས་ག་རེ་བཤད་ཀྱི་འདུག་དུག་ལོག་ག་འདྲས་གོན་གྱི་འདུག་སོ་སོ་གི་ཕྲུ་གུ་ལས་དོན་བྱེད་ཕྱོགས་དང་སོ་སོ་ནང་མི་སྤུན་ཀྱག་ཚོ་ཅིག་བལྟ་བ་ཡིན་ན་སོ་སོ་གི་མི་རིགས་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཀྱི་འདུག་དང་མི་འདུག་སྐད་དང་རིག་གཞུང་སྲུང་སྐྱོབ་ག་འདྲས་བྱེད་དགོས་ཟེར་ན། གཙོ་བོ་དེ་ལ་སོ་སོ་བོད་པ་ཅིག་ཡིན་པའི་ཕྱིར་སེམས་པ་ལ་སྤོབས་པ་ཡོད་དགོས་པ་གཅིག་རེད། གཉིས་པ་དེ་ལ་སོ་སོ་གི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཀྱི་བསམ་ནས་སེམས་ཤུགས་ཡོད་དགོས། འདི་གཉིས་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲའི་སོ་སོ་གི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་པའི་ཐོག་ནས་སོ་སོ་གི་ཕྲུ་གུ་དང་ནང་མི་རྣམས་ལ་མིག་དཔེ་བཟང་པོ་སྟོན། སོ་སོ་གི་ཕྲུ་གུ་དང་ནང་མི་ལ་སློབ་གསོ་བྱས་ནས། ཨ་ནི་སོ་སོ་དང་ནང་མི་ཆ་ཚང་གི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་པ་ན། ཨ་ནི་རང་བཞིན་གྱི་སྐད་དང་རིག་གཞུང་སྲུང་སྐྱོབ་ཆགས་འགྲོ་གི་རེད། དེ་འདྲས་བྱས་སོང་ན་བོད་མི་རིགས་ཡིན་པའི་འགན་འཁྱེར་དགོས་རེད། དེ་འདྲས་བྱེད་མ་ཐུབ་ན་བོད་མི་རིགས་ཀྱི་འགན་འཁྱེར་ཐུབ་ཀྱི་ཡོད་མ་རེད། དོན་ཚན་བཞི་པ་དེ་ཤེས་ཡོན་ཆགས་ཀྱི་རེད། ད་དོན་ཚན་ཚང་མའི་ནང་ནས་གལ་ཆེ་ཤོས་དེ་ཤེས་ཡོན་ཆགས་ཀྱི་རེད། ག་འདྲས་ཟེར་ན། ང་ཚོའི་བོད་ཀྱི་འཐབ་རྩོད་དེ་མ་འོངས་སོན་རྩ་རྣམ་པར་རག་ལས་བསྡད་པ་རེད། མ་འོངས་སོན་རྩ་རྣམ་པ་གིས་བོད་ཀྱི་འཐབ་རྩོད་སྒྲུབ་པའི་གི་ལག་ཆ་དེ་རྡོ་དང་དབྱུག་པ་དང་མེ་མདའ་དང་གོ་མཚོན་ཆགས་ཀྱི་ཡོད་མ་རེད། ཁོ་རྣམ་པ་ལ་ཤེས་ཡོན་ཆགས་བསྡད་ཡོད། དེ་དུས་ང་ཚོ་གིས་ཁོ་རྣམ་པ་ལ་ཤེས་ཡོན་ཚད་མཐོ་པོ་སྤྲད་དགོས་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲའི་གལ་ཆེན་པོ་ཡིན་ཙང་སོ་སོ་རང་ངོས་ནས་ཡིན་ན་ཡང་སོ་སོ་ཁ་ཡོད་ལག་ཡོད་ཀྱི་སྔོན་མ་2018་ལོ་ནས་བཟུང་ཤེས་ཡོན་རིག་གཞུང་དང་བདེ་དོན་ཚོགས་པ་ཞེས་པའི་གི་རྒྱ་གར་ཁྲིམས་བཟོ་གཞིར་བཟུང་གི་དེབ་སྐྱེལ་བྱས་བྱས་ནས་སུ་ཤེས་ཡོན་རང་གི་ཐོག་ལ་ད་བར་དུ་ལོ་མང་པོ་ཅིག་དཀའ་ལས་བརྒྱབ་པ་ཡིན། དཔེ་བཞག་པ་ཡིན་ན་ང་ཚོ་གི་འཛིན་གྲྭ་དམའ་རིམ་ནས་འཛིན་གྲྭ་ལྔ་པ་བར་དུ་སློབ་གྲྭ་དེ་དེབ་སྐྱེལ་གསར་འཛུགས་བྱས་བྱས་ནས་འདི་ལ་ད་ལྟ་བར་དུ་རིན་མེད་ཀྱི་ཐོག་ནས་སློབ་སྦྱོང་སྤྲད་བཞིན་པ་ཡིན་ལ། ད་ལྟ་ཕྲུ་གུ་60་70་ཅིག་ལ་ང་ཚོ་གི་སློབ་སྦྱོང་སྤྲད་དང་སྤྲད་བཞིན་པ་འདུག་སེ་འགན་འཁྱེར་བསྡད་ཀྱི་ཡོད། དེ་ནང་བཞིན་གྱི་དཔེ་བཞག་ན་ང་ཚོ་གི་མ་འོངས་པ་མཐོ་རིམ་སློབ་གྲྭ་གི་ཐོག་ལ་སློབ་ཡོན་ཕུལ་ནས་ད་ལྟ་ང་ཚོ་གི་ལོ་ལྔ་དྲུག་ཅིག་ལ་སློབ་ཡོན་ཆ་ཚང་ཅིག་ཕུལ་བྱས་ནས་ད་ལྟ་ཌོག་ཊར་གྱི་ཐོན་བྱས་ནས་ད་ལྟ་འཕྲོད་བསྟེན་སྨན་ཁང་བཙུགས་ནས་ད་ལྟ་བསྡད་བཞིན་པ་དང་། དེ་ནང་བཞིན་གྱི་སློབ་གྲྭའི་གི་འགན་འཛིན་བྱས་ནས་ལ་སོགས་པ་དེ་འདྲའི་ཐོག་ནས་ང་ཚོ་སྒེར་དང་མི་རིགས་ཀྱི་དོན་དག་ལ་ང་ཚོ་གི་ཤེས་ཡོན་དང་རིག་གཞུང་དོན་དག་ལ་དཀའ་ལས་མང་པོ་བརྒྱབ་པའི་གྲུབ་འབྲས་ཐོན་ཐུབ་པ་བྱུང་ཡོད་ཞུ་བ་ཡིན། དེ་འདྲའི་དུས་ང་ཚོ་གི་ཤེས་ཡོན་འདི་གཙོ་བོ་བསྟི་གནས་འདི་ད་སློབ་གྲྭ་ཆགས་ཡོད། སློབ་གྲྭ་འདི་ང་ཚོ་གི་ད་ལྟ་བར་དུ་སློབ་གྲྭ་གང་ལ་གང་འཚམ་ཡག་པོ་ཆགས་ཡོད་རེད་དེ། ད་དུང་ཡིན་ན་ཡང་བརྒྱ་ཆ་20་30་ཅིག་ཡར་རྒྱས་བཏང་ཡ་ཞིབ་ཕྲ་པོ་བྱས་ནས་མང་པོ་ལྷག་བསྡད་ཡོད་རེད། སོ་སོ་ལྟ་བུ་ཡིན་ན་ཡང་ཤེས་ཡོན་གྱི་ཐོག་ནས་ལས་ཀ་བྱེད་མཁན་ཡིན་ཙང་མ་འོངས་པ་ཏན་ཏན་ངེད་ཀྱི་ཤེས་ཡོན་གྱི་ཐོག་ལ་སོ་སོ་གི་ཕན་ཐོགས་གང་ཐུབ་ཅིག་བྱེད་ཐུབ་ཀྱི་རེད་བསམ་པ་སོ་སོ་གདེང་སྤོབས་ཡོད་ཞུ་བ་ཡིན། དེ་མཐའ་མ་དེ་བཅའ་ཁྲིམས་གོང་བཀུར་ཟེར། སྤྱིར་བཏང་ང་ཚོ་དམངས་གཙོ་གི་གཞུང་ནང་ལ་ད་བཅའ་ཁྲིམས་གོང་བཀུར་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དཔེ་བཞག་ན་ང་ཚོ་གི་རྒྱལ་པོའི་རིང་ལུགས་ནང་ལ་ང་ཚོ་རྒྱལ་པོ་གོང་དུ་བཀུར་བའི་ཐོག་ནས་རྒྱལ་པོ་གི་བཀའ་ག་རེ་གནང་བ་དེ་ང་ཚོ་མི་མང་གིས་སྒྲུབ་པ་དེ་ང་ཚོ་ལས་འགན་ཆགས་ཀྱི་ཡོད་རེད། མ་བསྒྲུབ་ན་ལས་འགན་འགྲུབ་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་རྒྱལ་པོ་གི་སྐུ་ཕྱྭ་སྲུང་ཡས་ཀྱི་ཆེད་དུ་ང་ཚོ་སྲོག་ཀྱང་བློས་བཏང་ནས་རྒྱལ་པོ་སྐུ་ཕྱྭ་སྲུང་གི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་དམངས་གཙོ་གི་གཞུང་ནང་ལ་རྒྱལ་པོ་གི་ཚབ་དེ་བཅའ་ཁྲིམས་ཆགས་བསྡད་ཡོད་རེད། དེ་བཞིན་བཅའ་ཁྲིམས་གོང་དུ་བཀུར་བའི་ཐོག་ནས་བཅའ་ཁྲིམས་ནང་ལ་ག་རེ་འཁོད་པ་དེ་ང་ཚོ་གིས་དེ་ལག་བསྟར་བྱེད་དགོས་ཡ་དང་། དེ་མ་བྱས་པ་ན་ང་ཚོ་གི་བཅའ་ཁྲིམས་དང་འགལ་འགྲོ་གི་རེད་ལ། ང་ཚོ་ལས་འགན་འཁྱེར་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་ང་ཚོ་གི་བཅའ་ཁྲིམས་དང་འགལ་བའི་ལས་དོན་བསྒྲུབས་པ་ཡིན་ན་དེ་ལ་ང་ཚོ་གིས་གདོང་ལེན་བྱས་ནས་ང་ཚོ་གིས་སྲུང་དགོས་དེ་ང་ཚོ་ལས་འགན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ང་རང་འདྲ་བོ་ཡིན་ན་མ་འོངས་པའི་གྲོས་ཚོགས་ཀྱི་ནང་ལ་སོ་སོ་གི་ངོས་ནས་དེ་འདྲའི་གཞི་རྩའི་གི་བསམ་བློ་ཡོད་པའི་ཐོག་ནས་འཐབ་རྩོད་པའི་གི་ངོ་བོ་གི་ཆ་ནས་ཨ་ནི་བོད་དོན་འཐབ་རྩོད་དང་གཞིས་ལུས་བོད་མི་རྣམ་པའི་གི་མགྲིན་ཚབ་དང་ཨ་ནི་བཙན་བྱོལ་བོད་མིའི་གི་བདེ་དོན་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲ་བརྟན་བྱས། ཨ་ནི་དཔལ་འབྱོར་བྱས། ཆབ་སྲིད་བྱས། ཤེས་ཡོན་གྱི་ཐོག་གང་ཅིའི་གི་ཐོག་ནས་སོ་སོ་ངོས་ནས་འཇིགས་ཞུམ་མེད་པའི་ཐོག་ནས་ཨ་ནི་རང་ཉིད་ཀྱི་བསམ་ཚུལ་སྟོན་ཡ་རེད། རང་ཉིད་ངོས་ནས་སོ་སོའི་བསམ་ཚུལ་སྤུངས་ཡ་དེ་ང་རང་ངོས་ནས་གདེང་སྤོབས་དང་ཞུ་གི་ཡིན་ཞུ་ཡ་ཡིན། མཐའ་མ་དེ་ལ་དེ་ནི་མདོ་སྟོད་རྒྱ་ཆེ་མི་མང་གི་ ངེད་ཀྱིས་ད་གོང་དུ་ཞུས་པའི་གི་སོ་སོ་གི་ཤེས་ཡོན་རེད། སོ་སོ་གི་ཉམས་མྱོང་རེད། སོ་སོ་གི་འཇོན་ཐང་རེད། དེ་ལ་དཔག་པའི་གི་ང་ལ་ད་ལན་མདོ་སྟོད་སྤྱི་འཐུས་ཀྱི་འོས་མིའི་ཐོག་ལ་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། བཀའ་དྲིན་ཆེ།